ལགས་སོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་ཨ་ནི་རེ་བ་ཡོད་ར། ཨ་ནི་ང་ལྟ་བུ་ཆ་བཞག་ན་ད་ལྟ་བདེ་བོ་ཐང་པོ་བྱས་ནས་ད་ད་ལྟ་ང་རང་གི་ད་དུས་རྒྱུན་གྱི་ད་ལས་ཀ་དེ་ད་ལྟ་བྱས་དང་བྱེད་བཞིན་པ་ཡིན་ལབ་ཡ་ཡིན་ར། ལགས་སོ། ཨ་ནི་ད་དེ་རིང་དམིགས་བསལ་གྱི་ཨ་ནི་ད་ལྟ་ང་རང་ཚོའི་ད་ག་ལབ་དགོས་རེད། ནམ་རྒྱུན་ད་ཡོངས་གྲགས་འདྲ་བོ་ད་ང་རང་ཚོ་ད་ཅིག་དུས་ཆེན་འདི་ན་ད་ང་ཚོ་སྐྱིད་པོ་བཏང་བསྡད་ཀྱི་ད་དུས་ཆེན་གཅིག་ད་དེ་རིང་ཅིག་ད་འཁེལ་བསྡད་ཡོད་རེད། ད་ཡེ་ཤུ་གི་འཁྲུངས་སྐར་ད། ཨ་ནི་དེ་འདྲའི་སོང་ཙང་ཨ་ནི་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ very very happy Merry Christmas ལབ་ཡ་ཡིན་ར། ལགས་སོ། ཨ་ནི་ད་ཨ་འདྲ་འདྲ་བོ་རེད། ད་ག་ལབ་དགོས་རེད་ད། སྤྱིར་བཏང་ད་ད་ལྟ་ང་འདུག་སེ་བྱས་ནས་ད་ང་རང་ལས་ཀ་བྱེད་ས་ལ་ཡོད་པ་སོང་ཙང་ཨ་ནི་ད་བརྙན་ཐུང་འདྲ་བོ་ཅིག་ལེན་གྱི་ད་སེམས་པ་ནང་འདོད་པ་ཅིག་སླེབས་འདུག་ར། རྣམ་པ་ཚོ་ལ་ཅིག་ཡང་ཅིག་ག་ལབ་དགོས་རེད། བརྙན་ཐུང་གསར་པ་ཅིག་དང་ཨ་ནི་ས་ཆ་གསར་པ་འདྲ་བོ་ཅིག་སྟོན་གྱི་ང་ཅིག་འདོད་པ་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་སླེབས་འདུག་ར། ཡིན་ན་ད་ད་ལྟ་ག་ལབ་དགོས་རེད། ད་ང་རང་གི་ད་ཁྲིམས་ཅིག་དང་ཨ་ནི་ཚོགས་པ་ཅིག་ནང་བསྡད་ཡོད་པ་སོང་ཙང་ཨ་ནི་འདི་གི་ལ་ད་བསྟུན་དགོས་དེ་ཨ་ནི་བརྙན་ཐུང་ཚོ་ད་ད་ག་སེ་ད་ང་ད་ལྟ་ལེན་ཡ་རག་གི་མི་འདུག་ར། འདི་བྱས་ནས་ཨ་ནི་རྣམ་པ་ཚང་མ་ལ་ད་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ད་ལ་དྭགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་དབྱར་ཁ་ལ་ད་དངོས་གནས་ད་ག་ལབ་དགོས་རེད། ད་འཁྱམ་ས་བྱས་ར། ཨ་ནི་ས་ཆ་པུ་ར་ལྗང་གུ་ལྗང་ཏིང་བྱས་ར། ཨ་ནི་ས་ཆ་ཚོ་དཔེ་མ་སྲིད་པ་སྐྱིད་པོ་ཡོད་ར། ཡིན་ན་ད་ད་ལྟ་གི་ད་སྤྱི་ཟླ་ད་11་ཐུབ་པ་ནས་ད་འགོ་བཙུགས་རེད། ད་11་12་དང་པོ་གཉིས་པ་གསུམ་པ་ད་དེ་ནས་པ་ད་དེ་ཚོ་ག་འདྲ་ཆགས་ཡོད་ལབ་ན། ད་དཔེར་ན་རྣམ་པ་ཚོ་ད་སྐི་རིན་ག་ཅིག་གཟིགས་དང་ར། ཨ་ནི་ད་ཨ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ཅི་ལབ་ན་ད་གནམ་གཤིས་གྲང་དྲགས་པའི་རྐྱེན་གྱིས་ད་ཨ་ནི་ག་ལབ་དགོས་རེད། ད་ཤིང་སྡོང་དང་ཨ་ནི་རྩྭ་དང་དེ་ཚོ་ཚང་མ་ཅིག་སྐམ་འགྲོ་དུས་ཙམ་པ་ཨ་ནི་ས་ཆ་པུ་ར་ཏིས་ས་ཤོར་ཤོར་འདྲ་བོ་བྱས། ཨ་ནི་འདུག་སེ་ནས་ད་རི་རྩེ་ལ་དེ་ཚོ་བལྟས་པ་ཡིན་ན་ད་ལྟ་ད་ཨ་ནི་གངས་འདྲ་བོ་ཅིག་ཡོད་འཇོག་བྱས་ར། ཨ་འདྲ་འདྲ་བོ་བྱས། ཨ་ནི་ད་ཆུ་དེ་ཚོ་ཡིན་ན་ད་ག་ལབ་དགོས་རེད། ད་རྒྱུག་ཆུ་ད་ད་འདྲ་དེ་རྣམ་པ་ཚོ་དེ་གཟིགས་དང་ར། འདི་ཆུ་དེ་དེ་རེད། རྒྱུག་ཆུ་དེ་དེ་ལབ་ཡོད་རེད། སེང་གེ་གཙང་པོ་ལབ་ཡོད་དོ། ཨ་ནི་ད་དེ་ཡོང་ཁུངས་དེ་ད་ང་ཚོ་བོད་ནས་ཆགས་བསྡད་ཡོད་རེད། ཨ་ནི་ཡིན་ན་ད་ད་ལྟ་གི་དུས་ཚོད་ལ་ད་ལ་དྭགས་ལ་ད་གནམ་གཤིས་ད་གྲང་མོ་ག་ཚོད་སླེབས་ཡོད་མེད་དོ། རྣམ་པ་ཚོ་འདི་ག་ལ་གཟིགས་ན་ར་ད་ཧ་གོ་གི་དོ། ཨ་ནི་ད་ཆུ་དེ་ཚོ་གང་ཚ་དང་འདུག་སེ་ད་ཆགས་པ་ཆགས། ཨ་ནི་ག་ལབ་དགོས་རེད། ད་གནམ་གཤིས་དེ་ཚོ་ཡིན་ན་ད་གྲང་ངར་ཆེར་ཆེར་ད་ན་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ད་ད་ལྟ་ལ་དྭགས་ལ་ད་ངེད་ཀྱི་ཨ་ནི་ད་རོགས་པ་བྱེད་མཁན་ག་ལབ་དགོས་རེད། ད་ལས་ཀ་བྱེད་མཁན་ད་ལས་རོགས་འདྲ་བོ་དང་ད་ང་ཚོ་ད་ཚོགས་པ་གཅིག་ནང་ལས་ཀ་བྱེད་མཁན་དེ་ཚོ་ད་རྣམ་པ་ཚོ་གུང་སེང་ལ་དེ་འདྲ་ཡོད་མཁན་དེ་ཚོ་ད་ད་ན་དུས་ཚོད་ལ་ལ་དྭགས་ལ་ཡོང་གི་ཡོད་ན་ད་དུག་ལོག་ཚོ་ཏིས་དྲོ་སུ་གོན་དགོས་འདུག་ཞུ་ཡ་ཡིན། མ་ནི་མ་ད་རྒྱ་སྟེང་ལ་ད་དུག་ལོག་ཚོ་ཏིས་གོང་ཁེ་བོ་ད་ཚོ་ར་འོག་ར་འདི་གི་ད་དང་པོ་ཁོ་ར་ཡ་ཡོང་དུས་ནས་ཨ་ནི་རྣམ་པ་ཚོ་གི་གྲ་སྒྲིག་ཡག་པོ་ཅིག་གནང་ནས་ཨ་ནི་ཕེབས་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་ཨ་ནི་ངའི་བརྙན་ཐུང་འདི་ན་དམིགས་བསལ་གྱིས་ངས་ག་རེ་སྟོན་དགོས་བསམ་ན། ཨ་ནི་ད་དུས་རྒྱུན་ནས་ད་ང་ཚོ་བརྙན་ཐུང་འདྲ་བོ་ཅིག་འདུག་སེ་བླུག་དུས་ཙམ་པ་ལ་བརྙན་ཐུང་གི་འོག་ལ་ད་མཆན་བཀོད་ཀྱི་འདུག་ད་ཀ་མེན་ཊི་དེ་འདྲ་བྲིས་དུས་ཙམ་པ་ལ་འདི་ནང་ལ་ད་མང་པོ་ཅིག་ད་ཨ་ནི་ཨ་འདྲ་བྲིས་གནང་གི་འདུག་ར། ཨ་ནི་པད་མ་དབྱངས་སྐྱིད་ཁྱེད་རང་ག་ཅིག་ཨ་ནི་ཁྱོ་ག་དེ་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོ་ག་ག་པར་ཡོད་རེད་ལབ་དེ་འདྲའི་ད་རྣམ་པ་ཚོ་གི་ཡང་ཅིག་ག་ལབ་དགོས་རེད། ད་ཐུགས་ཁྲལ་གནང་བསྡད་མཁན་དང་ཨ་ནི་ང་ཚོ་སྐོར་ལ་ད་ཨ་ནི་རྣམ་པ་ཚོ་གི་མཁྱེན་གྱི་འདོད་པ་ཡོད་མཁན་དེ་འདྲའི་མང་པོ་ཅིག་ཆགས་འགྲོ་གི་འདུག་ར། དེས་མ་ཟད་པའི་ད་ད་ལྟ་བར་དུ་ད་ང་ཚོ་གི་ད་བརྙན་ཐུང་འདྲ་བོ་ཅིག་ཆ་བཞག་ན་ཨ་ནི་བརྙན་ཐུང་ནང་ལ་ད་བརྙན་ཐུང་ད་138་ཙམ་འདྲ་བོ་ད་ད་ལྟ་བར་དུ་ང་ཚོ་བླུགས་ཚར་བ་ཡིན་ད། དེ་བྱས་ཏེ་ཨ་ནི་ང་ཚོ་གི་ཚོགས་པ་དེ་ནང་ལ་ཚོགས་མི་གསར་པ་དེ་འདྲ་ཡིན་ན་ར། ཨ་ནི་ཚོགས་མི་གསར་པ་ཚོས་ད་བརྙན་ཐུང་འདི་མདུན་གྱི་ད་སྔོན་མ་གི་ང་ཚོ་བརྙན་ཐུང་བཟོ་རྒྱུ་དེ་ཚོ་རྣམ་པ་ཚོ་གཟིགས་མེད་ན་ར། ཨ་ནི་རྣམ་པ་ཚོ་འདི་ག་ལ་ད་འདུག་སེ་ནི་ཨ་ནི་པད་མ་དབྱངས་སྐྱིད་ལ་འདུག་སེ་ནི་རྣམ་པ་ཚོ་གི་ཨ་ནི་དེ་ད་ང་ཚོ་གི་དེ་དང་འཚོལ་ས་ཅིག་ད་འདི་གི་ནང་ལོགས་ལ་ང་ཚོ་གི་ཨ་ནི་པད་མ་དབྱངས་སྐྱིད་ལ་འདུག་སེ་ནི་འཚོལ་གནང་པ་ཡིན་ན་ཨ་ནི་ང་ཚོ་གི་ག་ལབ་དགོས་རེད། ད་ཡུ་ཊུབ་གི་ཁ་བྱང་དེ་འདུག་སེ་ཐོན་ནི་ཡོད་ད། འདུག་སེ་ཨ་ནི་འདི་གི་རྗེས་ལ་ད་ཁྱེད་རང་ཚོ་གི་ཨ་ནི་བརྙན་ཐུང་ག་རེ་ག་རེ་འདུག་ཟེར་ཡ་ཡིན་ན་ར། ཨ་ནི་འདི་གི་ནང་ལོགས་ད་ཧོམ་ཨ་ནི་བི་ཌི་ཡོ་དེ་ཡོད་པ་དང་འདི་བི་ཌི་ཡོ་དེ་འདུག་སེ་ཅིག་མནན་པ་ཡིན་ན། ཨ་ནི་འདི་གི་ནང་ལོགས་ད་ང་ཚོ་གི་ད་བརྙན་ཐུང་ག་རེ་ག་རེ་བཟོས་ཡོད་མེད་དོ་རྣམ་པ་ཚོ་འདི་ལ་གཟིགས་ཡོད་ཀྱི་འདུག་དེ་བརྙན་ཐུང་ང་ཚོ་ད་ལྟ་བར་དུ་138་ཙམ་འདྲ་བོ་ཅིག་བཟོས་ཡོད་ར། འདི་བརྙན་ཐུང་138་དེ་གང་ཟག་ད་ང་ཚོ་ག་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལབ་ན་ར། ཨ་ནི་ད་ཚང་མ་ཡོད་རེད། ད་འདི་ནང་ལ་ ང་ཚོ་བརྙན་ཐུང་དང་པོ་འགོ་བཙུགས་དུས་ག་འདི་ག་དུས་བཙུགས་ཤག་ཨ་ནི་བརྙན་ཐུང་འདི་ག་རེ་ག་རེ་བཟོས་ཤག་ད་དེ་ན་མང་པོ་ཨན་བོག་སིང་ལབ་ཡ་ལ་སོགས་པ་དང་། ཨ་ནི་མུག་བང་ལ་སོགས་པ་དང་། ཨ་ནི་ག་ལབ་དགོས་རེད་ད། ཅིག་ག་ལབ་དགོས་རེད་ད། གེམ་དེ་ན་རྩེ་ཡ་ལ་སོགས་པ་དང་། ཨ་ནི་ངའི་ཌེར་གྱི་གཞས་འཁྲབ་རྒྱུ་དེ་འདྲ་ཡོད་ད། ངའི་ཌེར་དང་ངའི་ཌེར་གྱི་སྤུན་ཀྱག་བུ་མོ་དང་གཞས་འཁྲབ་རྒྱུ་བྱས། སྲིང་མོ་དང་ཁོང་ཚོས་གཞས་འཁྲབ་རྒྱུ་བྱས། ཨ་ནི་དམིགས་བསལ་གྱི་ད་རྣམ་པ་ཚོ་གི་དགའ་མོས་བྱེད་ས་གི་དོ་ཡག་ཤོས་ཅིག་དེ་ག་རེ། ལབ་སི་ཊོ་རི། འོ་འདི་དེ་རྣམ་པ་ཚོ་གི་དོ། འདི་གཟིགས་ཡོད་དེ་ལབ་སི་ཊོ་རི་ཡོད་རེད། ཨ་ནི་རྣམ་པ་ཚོས་གཟིགས་མེད་རྒྱུ་དེ་ནས་མེད་པ། མི་འདི་མི་འདི་གཟིགས་རོགས་བྱེད་ལབ་ཡིན་ད། ཨ་ནི་འདི་མ་ཟད་ད་ང་རང་སྒེར་འདྲ་བོ་ཅིག་ཆ་བཞག་ན་ར། ངའི་སྒང་ལ་སྐད་ཆ་དྲི་མཁན་དེ་རྣམ་པ་ཚོ་ད་མང་པོ་ཅིག་ཕེབས་གནང་གི་འདུག་ར། ཨ་ནི་ད་ངའི་ཨ་ཅེ་དེ་ཡིན་ན་ར། ད་འདི་ནང་ལ་དུས་ཅིག་གཟིགས་ད་ར། དེ་ནས་དུས་ཅིག་བཏང་ར། དེ་ནས་མ་ཅིག་མུ་མཐུད་ནས་རྣམ་པ་ཚོ་གཟིགས་ད་ར། ཨ་ནི་ད་ངའི་དུས་རྒྱུན་དུ་ངའི་ལས་ཀ་ག་རེ་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་ལབ་ན་ད། རྣམ་པ་ཚོ་བརྙན་ཐུང་ངའི་དེ་ག་ཅིག་དེ་ནང་ལ་བརྙན་ཐུང་བཞི་ལྔ་ཅིག་ཡོད། ང་རང་དམིགས་བསལ་ང་རང་གཅིག་གཅིག་པོ་ཅིག་ག་ཅིག་དོ། འདི་ཅིག་རྣམ་པ་ཚོ་འདི་ནས་དོ། རྣམ་པ་ཚོ་གི་གང་ལ་གང་འཚམ་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ར། སྤྱིར་བཏང་ངས་དོ། ངས་ང་རང་སྒེར་ག་ཅིག་བརྙན་ཐུང་ཅིག་དོ། ད་ངས་ག་རེ་བྱེད་ཀྱི་ཡོད་ལབ་བྱས་ར། ད་ང་རང་གིས་ད་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་འདུག་ར། བརྙན་ཐུང་འདི་རྣམ་པ་ཚོ་དེ་འདི་འོག་ལ་ཌི་སི་ཀི་རིབ་ཤན་དོ། འདི་མནན་ད་ར། འདི་ནང་ལོགས་ལ་ངས་རྣམ་པ་ཚོ་ལ་ངས་འདི་བཞག་བཞག་གོ། བཞག་ད་ཞོར་ལ་དོ། ད་ལྟ་ངས་བརྙན་ཐུང་གི་ང་རང་རང་གི་ད་བརྙན་ཐུང་གི་ཡོད་ར། ད་དུས་རྒྱུན་ངས་ལས་ཀ་བྱེད་བསྡད་ཀྱི་བརྙན་ཐུང་འདི་ག་ཅིག་ཐམ་ནེལ་ཚོ་ཚང་མ་དེ་བཞག་བཞག་གོ་ར། འདི་རྣམ་པ་ཚོ་འདི་ལ་གཟིགས་ནས་ད་ཏིས་ཅིག་ད་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ཨ་འདྲས་འདྲ་བོ་ཅིག་རེད། ཨ་ནི་རྣམ་པ་ཚོ་ཡིན་ན་ད་ལྟ་བར་དུ་དོ། ཨ་ནི་ང་དང་འབྲེལ་ང་རང་གཉིས་ཀྱིས་དོ། ཨ་ནི་ཅེ་ནལ་ལ་རྣམ་པ་ཚོ་གིས་ད་ལྟ་བར་དུ་དོ། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་རྣམ་པ་ཚོ་གནང་རོགས་བྱེད་ལབ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ར། ཨ་ནི་ང་ཚོ་ཡིན་ན་དོ་བརྙན་ཐུང་གཅིག་བཟོ་ཡས་ཀྱི་འདོད་པ་མང་སླེབས་འདུག་ར། འདི་ག་ནས་འདི་མ་ཚད་པའི་དོ། ཨ་ནི་བརྙན་ཐུང་འདྲ་བོ་གཅིག་ཏིས་བཟོ་ཡ་མ་རག་དུས་ཡུན་ཏིས་ཉི་མ་བཞི་ལྔ་ཙམ་འགྲོ་སོང་ན་ར། ཨོ་ད་ཡང་བརྙན་ཐུང་ཅིག་བཟོ་དགོས་རེད། ད་བརྙན་ཐུང་ག་རེ་འདྲ་བོ་ཅིག་བཟོ་དགོས་ན་དྲན་དོ། སེམས་པ་ལ་ཡིན་ན་བློ་འཚབ་ཅིག་སྐྱེ་གི་འདུག་ར། འདི་ཚོ་ག་རེ་ལབ་ན་རྣམ་པ་ཚོ་གིས་ང་གཉིས་ལ་དོ། ཨ་ནི་རྒྱབ་སྐྱོར་དང་ཨ་ནི་བརྩེ་བ་དབང་གིས་དོ། ཨ་ནི་ང་ཚོ་དེ་འདྲ་ཅིག་གི་ད་ག་ལབ་དགོས་ད། འདི་སླེབས་འདུག་ར། བརྙན་ཐུང་གཅིག་བཟོ་ཡ་མ་རག་ཅིག་ནས་སེམས་པ་གཅིག་སྐྱིད་པོ་མེད་རྒྱུ་འདྲ་བོ་བདེ་བོ་མེད་རྒྱུ་འདྲ་བོ་བྱེད་དོ། ཨ་འདྲས་འདྲ་བོ་ཆགས་འགྲོ་གི་འདུག་ལགས་སོ། ཨ་ནི་ད་དམིགས་བསལ་གྱི་ད་དེ་རིང་ཨ་འདྲས་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་གིས་དོ། ང་ཚོ་གི་ཨ་ནི་ཡུ་ཊུབ་ཅེ་ནལ་དེ་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་ཨ་ནི་ག་ལབ་དགོས་ད། མཆན་བཀོད་ཡ་ལ་སོགས་པ་དང་། ཨ་ནི་དགའ་རྟགས་སྤྲད་ཡ་ལ་སོགས་པ་དང་དེ་ཚོ་དོ། རྣམ་པ་ཚོ་གིས་ཨ་ནི་མུ་མཐུད་ནས་གནང་རོགས་བྱེད་ལབ་ཡིན་ར། གཞན་པ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་དེ་འདྲ་གི་ད་དམིགས་བསལ་གྱི་དེ་རིང་གི་ལབ་ཡ་མེད་ར། དེ་རིང་ད་ཁྲི་སི་མ་སི་ར། འོང་དེ་གི་ད་རྣམ་པ་ཚོ་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་སྦྲགས་ནས་དེ་ནི་ངས་ག་ལབ་དགོས་ད། དེ་རིང་ལ་དྭགས་ཀྱི་གནས་སྟངས་གནམ་གཤིས་དང་དེ་ཚོ་གི་གནས་སྟངས་དེ་ག་འདྲ་ཅིག་ཡོད་མེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ད་ག་ལབ་དགོས་ད། ང་རང་གིས་ད་ད་ལྟ་བར་དུ་དོ། ད་ངས་ད་ང་རང་ལ་ད་ང་ད་འབྲེལ་ང་གཉིས་ད་ཡུ་ཊུབ་ཀྱི་ད་བརྙན་ཐུང་ག་ཚོད་ཅིག་བཟོས་ཡོད་མེད། བརྙན་ཐུང་དེ་ཚོའི་སྐོར་ལ་ད་རྣམ་པ་ཚོ་ལ་རོབ་ཙམ་ཅིག་ད་ག་ལབ་དགོས་ད་ངོ་སྤྲོད་བསྐྱར་དུ་ཡང་ངོ་སྤྲོད་ཅིག་གནང་གི་ཡོད་ར། ཨ་ནི་རྣམ་པ་ཚོ་ཡིན་ན་ད་བརྙན་ཐུང་དེ་གོང་གི་བརྙན་ཐུང་དེ་ཚོ་མ་གཟིགས་པ་དེ་འདྲ་ཡིན་ན་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་དོ་ད་ཕལ་ཆེར་ད་དེ་འདྲའི་འདྲ་ཞིག་ད་མཚམས་བཞག་ན་ཡག་ས་རེད་དོ། ག་ཅི་ན་ད་སྐད་ཆ་བཤད་ཡ་རྐྱང་རྐྱང་འདྲ་བོ་ཆགས་འདུག་སོ། ད་འདི་གི་ཡང་རྣམ་པ་ཚོ་ད་ག་ཟིག་ཡང་དེ་ཞིག་ག་ལབ་དགོས་ད། ཉོབ་སྲིད་པ་ར། འདི་ག་འདི་མ་ཟད་ད་ད་ལྟ་རྣམ་པ་ཚོ་ཡང་ཕྱག་ལས་ཡོད་མཁན་དང་ད་ད་ལྟ་དགུན་ཚོང་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡང་ཚོང་དང་དེ་འདྲའི་ཐོག་ལ་ཡང་དེ་འདྲ་མང་པོ་ཅིག་དེ་ཡང་བརྙན་ཐུང་རྒྱུན་རིང་པོ་དེ་འདྲ་བཟོས་ན་ར་རྣམ་པ་ཚོ་གི་ཡང་ལྟ་ཡ་གི་ད་ག་ཟིག་གི་གོ་སྐབས་དང་དུས་ཚོད་རག་གི་མི་འདུག་དེ་འདྲ་སོང་ཙང་ད་དེ་རིང་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ས་གནས་ག་པར་ནས་ཡོད་པ་ཡིན་ན་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཨ་ནི་དགུན་ཚོང་རྒྱག་མཁན་དེ་འདྲ་ཡིན་ན་ཨ་ནི་སོ་སོ་གི་ད་ལྟོ་གོས་དེ་འདྲ་ད་དཀའ་ལས་རྒྱག་གི་ཡོད་པ་སོང་ཙང་ཨ་ནི་སྤྱང་གྲུང་དང་ལྡན་པའི་ཨ་ནི་ཕྱག་ལས་གནང་རོགས་བྱེད་ལབ་ཡ་ཡིན། ད་གིན་ད་ག་ལབ་ད་མི་ད་མི་ཚོགས་མང་པོ་ཅིག་གི་ནང་ལོགས་ད་མི་འདྲ་མི་འདྲ་ཡོང་གི་རེད་དོ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ག་རེ་གནང་གི་ཡོད་ན་ར་ཨ་ནི་ཏིས་སྤྱང་གྲུང་དང་ལྡན་པ་ཐོག་ནས་ཨ་ནི་དེ་ཕྱག་ལས་གནང་རོགས་བྱེད་ལབ་ཡ་ཡིན། ཨ་ནི་ད་དེ་རིང་ད་ཕྱིའི་རྒྱལ་ཁབ་ལབ་ན་རེད། ད་ང་ཚོ་རྒྱ་གར་ནང་ལོགས་ཡིན་ན་རེད། ག་པར་ཡིན་ན་ར་རིང་མི་ད་ཁྲི་སི་མ་སི་ག་ཅིག་ད་རྣམ་པ་ཚོ་གི་མཛད་སྒོ་རོགས་ཅིག་ཚོགས་ཨ་འདྲས་རོགས་ཅིག་གནང་གི་ཡོད་ཀྱི་རེད་ར། གནང་བ་ཡིན་ན་ཨ་ནི་རྣམ་པ་ཚོ་གི་ཨ་ནི་ཆང་རག་འཐུང་ཡ་ལ་སོགས་པ་དང་དེ་ཚོ་ལ་དོ་ཏིས་ཅིག་སོ་སོ་ངོས་ནས་དོ་ཨ་ནི་ག་ལབ་དགོས་ད། ཀོན་ཊོལ་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་སོ་སོ་དེ་ཚོ་བཏུང་ཨ་ནི་སོ་སོ་སྐྱོན་ཆག་སྒོ་དང་དེ་འདྲས་མ་ཡོང་བ་དང་། ཨ་ནི་ག་ལབ་དགོས་ད། འདི་ཁྲི་སི་མ་སི་གི་ཨ་ནི་རྣམ་པ་ཚོ་གི་ཨ་ནི་ཐུགས་སྤྲོ་དང་ག་རེ་བཏང་གི་ཡོད་ན་ར་ཨ་ནི་ཚང་མ་སྤྲོ་པོ་ཡོང་ཡ་གི་ཨ་ནི་ངའི་སྨོན་ལམ་ཡོད་ལབ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ།